རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་དྲ་བརྙན་གླེང་མོལ་ལས་རིམ་རེད། ང་ལས་རིམ་གཙོ་སྐྱོང་བ་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་སྐུ་མགྲོན་ཨ་རི་རོ་ཆེ་སི་ཊར་ནང་གནས་སྡོད་བསམ་པ་ལྷུན་གྲུབ་ལགས་ཡིན། ཁོང་ནི་ཐོག་མར་བོད་ནས་ཤིང་བརྐོས་ཐད་ལ་ཡང་རྒྱུས་མངའ་ཡོད་པ་དང་། དེ་ནས་རྒྱ་གར་རྡ་ས་བྱ་ཁྱུང་ཤིང་བརྐོས་སྡེ་ཚན་ནས་དངོས་སུ་ཤིང་བརྐོས་ཀྱི་སློབ་སྦྱོང་གནང་ཡོད་པ་རེད། ཁོང་ནི་ཤིང་བརྐོས་ཙམ་མ་ཟད། ཉེ་བའི་ཆར་དྲ་ལམ་ནང་མཚར་གཏམ་བརྒྱུད་སྤྱི་ཚོགས་ཀྱི་ཁྲོད་ལ་ཡང་གོ་རྟོགས་སྤེལ་གྱི་བརྙན་འཕྲིན་མང་པོ་ཞིག་སྤེལ་བའི་སྙན་གྲགས་ཡང་ཆེན་པོ་ཆགས་བསྡད་ཡོད་རེད། དེ་རིང་ང་ཚོས་བསམ་པ་ལྷུན་གྲུབ་ལགས་སུ་ཁོང་གིས་གཙོ་བོ་ཤིང་བརྐོས་དང་དེའི་ཞོར་དུ་ཡང་དྲ་ལམ་གྱི་བརྒྱུད་ལ་ཡང་བརྙན་འཕྲིན་མང་པོ་ཡོད་པ་དེའི་སྐོར་ཡང་བཀའ་མོལ་ཞུ་གི་ཡིན། བསམ་པ་ལྷུན་གྲུབ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་ལགས། བསམ་པ་ལྷུན་གྲུབ་ལགས་དེ་ཐོག་མ་འདི་གསུངས་གནང་དང་། བསམ་པ་ལྷུན་གྲུབ་ལགས་ཤིང་བརྐོས་ལ་ཡང་དབྱིངས་དེ་ཐོག་མ་ག་འདྲ་བྱས་སླེབས་པ་ཡིན་ན། ཨོ། ད་དེ་དང་པོ་ང་ཡ་བཙན་བྱོལ་སླེབས་ནས་དེ་རེད། རྡ་རམ་ས་ལ་གནས་འདུག་དེ་ཟེར་གྱི་ཚེམ་བུ་འདྲ་རྒྱག་བཟོ་དེ་བཟོ་དེ་རེད། རྗེས་ལ་ད་དེ་ཤིང་བཟོ་ས་ཤེས་རབ་གླིང་ལ་དགོན་པ་གསར་བ་བརྒྱབ་དུས་དེ་ར་ལ་ང་ཚོ་ཤིང་བཟོ་མཁན་དེ་གི་དེ་འདྲའི་བཟོ་གྲྭ་ཆེན་པོ་ཅིག་བཙུགས་རེད། དེ་བྱེད་དུས་དེ་གི་ནང་བྱ་ཁྱུང་ཤིང་བརྐོས་ལབ་གི་རེད། དེ་གི་ནང་ལ་དངོས་སུ་བསྡད་ནས་ཤིང་དེ་འདྲའི་མང་པོ་ཅིག་ད་ལས་ཀ་ལོ་མང་པོ་ཅིག་བྱས་ནས་དེ་བ་ལ་ཤིང་གྲུབ་རྒྱག་ཡ་དེ་སྦྱངས་རེད་ལ། ལགས་སེ། བསམ་པ་ལྷུན་གྲུབ་ལགས་ད་ལྟ་ཉེ་བའི་ཆར་ལ་ཡ་ཨ་མི་རི་ཀའི་གྲོང་ཁྱེར་རོ་ཆེ་སི་ཊར་ལ་ཡ་བཞུགས་ཀྱི་ཡོད་རེད། ད་ཨ་མི་རི་ཀ་ཡིན་ན་ད་མཐུན་རྐྱེན་ཡིན་ན་ག་རེ་ཡིན་ནའི་བཟང་པོ་ཞེ་པོ་ཅིག་རེད། ག་རེ་ཡིན་ད་འཕྲུལ་ཆས་ཀྱི་ཐོག་ནས་བེད་ཁོ་ར་ལས་ཀ་ག་རེ་ཡིན་ནའི་དེ་ལས་སླ་པོ་དང་སྟབས་བདེ་པོ་རུ་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ནའི་བོད་དང་རྒྱ་གར་ལྟ་བུ་ལ་ཡ་ང་ཚོ་ཤིང་བཟོ་དང་དེ་འདྲས་བཏང་དུས་ཙང་ནས་ད་བེད་ལག་ཆ་དེ་ཚོ་ཚང་མ་གནའ་སྔ་མོའི་གི་སྲོལ་ནང་བཞིན་གྱི་ཏོག་ཙམ་མ་འདྲ་བ་ཡིན་དུས་ཙང་ནས་བསམ་པ་ལྷུན་གྲུབ་ལགས་ད་ལྟ་སྟོན་པའི་གི་ཅ་ལག་དེ་ཚོ་རྣམ་པ་དེ་ཚོ་ལ་ཁྱད་པར་འགྲོ་གི་ཡོད་ཡིན་ན། ཨོ། ད་དེ་ཤིང་གྲུབ་རྒྱག་ཡ་རང་གི་ལག་ཆ་དེ་ད་ཁྱད་པར་ཟེར་གྱི་འདི་བ་ལ་ཨ་རིའི་གི་ལག་ཆ་དེ་ཚོ་དང་ང་ཚོ་གི་ལག་ཆ་དེ་ཚོ་གཅིག་པ་འདྲ་བོ་འདུག་ཡིན་ན་རང་དེ་གི་ད་མེ་ཤིང་དང་རྩི་བཏང་ཡ་དང་ཤིང་གཅོད་ཡ་དང་ད་དེ་ཚོ་དབུགས་བཏང་ཡ་དེ་ཚོ་ག་འདྲ་ཡིན་ན་ཨ་རི་ནང་ལ་ཆ་རྐྱེན་ཡག་འདུག་དེ་གི་ཡང་ཧྥི་ནི་ཤིང་དེ་བ་དཔེ་སྤུས་དག་པོ་ཆགས་ཀྱི་འདུག་ལ། བསམ་པ་ལྷུན་གྲུབ་ལགས་བཟོས་པའི་ད་ལྟ་ཅ་དངོས་དེ་ཚོ་བཙོང་གནང་བའི་སྐབས་ལ་ཡ་འདི་བཙོང་དུས་ག་འདྲས་བཙོང་གི་ཡོད་རེད། ཡང་འདི་ངེད་ལ་བསམ་པ་ལྷུན་གྲུབ་ལགས་བཟོས་ན་བཟོས་པ་ད་ག་རང་བཙོང་གནང་གི་ཡོད་པ། ཡང་ག་ས་དེ་མི་སོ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 འི་དགོས་མཁོ་ལ་དཔག་པའི་ཡང་ག་ཚོད་ཁོ་རང་ཚོའི་རྩ་ནས་བསམ་ཚུལ་དེ་ཚུར་ལེན་བྱས་ནས་ཡང་དོ་བཟོས་གནང་རྒྱུ་ཞིག་རེད། དེ་ག་འདྲས་རེད། ད་དེ་བཀྲ་ཤིས་ལགས་ཁོང་ཚོ་མང་ཆེ་ནས་ངས་བཟོ་བཞག་དུས་བཟོ་གི་ཡོད། དེ་གི་རྒྱུད་ལས་ཨོ་ཌར་ད་དེ་ཚོང་འབྲེལ་ཝེབ་སའིཊ་བརྒྱུད་ནས་ཁོང་ཚོ་དེ་དགོས་ཟེར་ནས་དེ་འདྲའི་འདྲ་བོ་ཨི་མེལ་ཕར་ཚུར་བཏང་ནས་དེ་འདྲའི་འདྲ་བོ་ཚོང་འབྲེལ་བྱེད་ཀྱི་འདུག་འདི་ཉེ་འཁོར་ཡོད་པ་དེ་ཚོ་ནི་དེ་ང་འདི་བ་འདི་འདི་བ་བཤད་དུས་ཁོ་རང་ཚོ་དེ་བ་ཉོ་ག་ཡོང་གི་འདུག་ལ། ལགས་སེ། བྱས་ན་བསམ་པ་ལྷུན་གྲུབ་ལགས་ཀྱིས་ག་ས་དེ་ཉོ་ཚོང་གནང་མཁན་གྱི་མི་སྣ་མང་ཆེ་ཅིག་ཕྱི་རྒྱལ་ཆགས་བསྡད་ཀྱི་ཡོད་རེད་པ་ལགས། བོད་པ་མ་ཡིན་པའི་ཕྱི་རྒྱལ་རེད། ཨོ། ད་དེ་ཕལ་ཆེར་མེད་ན་བརྒྱ་ཆ་100་འདྲ་བོ་ཅིག་བྱེད་ཀྱི་ན་བརྒྱ་ཆ་80་དེ་ཕྱི་རྒྱལ་ཤ་སྟག་རེད་ལ། དབྱིན་ཇི་ཤ་སྟག་འདྲ་བོ་ཁོང་ཚོ་གིས་ཉོ་གི་འདུག་ལ། གོང་དུ་འགྲེལ་བཤད་ནང་ལོགས་ལ་ཡ་བིགས་ཞུ་རྒྱུ་བྱུང་། བསམ་པ་ལྷུན་གྲུབ་ལགས་ཡིན་ན་ད་དེ་ཤིང་བརྐོས་ཙམ་མ་ཟད་ད་ད་ལྟ་ཉེ་བའི་ཆར་ལ་ཡ་དྲ་རྒྱ་དང་ད་ག་ནང་བཞིན་པ་ངོ་དེབ་ཕེ་སི་བུག་ནང་ལོགས་ལ་ཡ་ད་བརྙན་འཕྲིན་གྱི་ཐོག་ནས་ཡ་དཔེ་མཚར་གཏམ་རེད། ད་ག་ནང་བཞིན་པ་མང་པོ་བརྒྱུད་ནས་སྤྱི་ཚོགས་ལ་ཡ་བརྡ་ལན་མང་པོ་ཞིག་སྤྲད་གནང་གི་ཡོད་རེད། ད་ཕེ་སི་བུག་རེད། ད་ག་ནང་བཞིན་པ་ཝེབ་སའིཊ་དེ་འདྲ་མང་པོ་ཞིག་ནང་ལོགས་ལ་ཡ་བསམ་པ་ལྷུན་གྲུབ་ལ་ཡ་མི་མང་པོ་ཅིག་གིས་འགྲེལ་བཤད་ད་འགྲན་ཟླ་མེད་པའི་བསམ་པ་ལྷུན་གྲུབ། One and the only བསམ་པ་ལྷུན་གྲུབ་ཟེར་མཁན་འདྲ་པོ། ཁ་ཤས་ཀྱིས་ཡང་ངོ་དེབ་ཀྱི་དཔའ་བོ། ཕེ་སི་བུག་གི་ཧི་རོ་ཟེར་མཁན་འདྲ་པོ་དེ་འདྲ་འགྲེལ་བཤད་བརྒྱབ་ཤག་འདི་གཤམ་དུ་ཡ་འདི་བསམ་པ་ལྷུན་གྲུབ་ལགས་ཀྱིས་བཟོས་གནང་པའི་དེ་བརྙན་འཕྲིན་ཞིག་ཡོད། འདི་མར་ཅིག་གཟིགས་རོགས་གནང་། ཨེ། ཁོ་རང་ཚོ། སྤྱི་ཡོར་བོད་གངས་ཅན་གྱི་ལྗོངས་གནས་སྡུག་འཛམ་བུ་གླིང་ལ་ཁ་འཐོར་བསྡད་པའི་གི་ཡ་མགོ་ནག་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ཉི་མ་རྟག་པར་བཀྲ་ཤིས་བདེ་ལེགས་ཞུ་ཡ་རླུང་ལངས་འགྲོ་ས་ཡོད། དགོངས་དག་ད་ཁྱེད་རྣམ་པ་ཡ་བདེ་བོ་ཡིན་པས། ངས་ཁྱེད་རྣམ་པ་ལ་ཡ་འབོད་སྐུལ་ཅིག་ཞུ་ཡ་ཡོད། རི་ཁོ་སི་ཅིག་བྱེད་ཡ་ཡོད། དགོངས་དག་ད། ད་ལྟ་ང་ཚོ་དུས་རབས་21ནང་ལ་བོད་ཆག་འཇིག་འགྲོ་ཡག་གི་དུས་ཚོད་འདི་ལ་ཁྱེད་རྣམ་པ་དེ་འདྲའི་སྐད་ཆ་ཉན་ལོང་ཡོད་མ། ཆབ་བྲག་རིགས་གསུམ་སྐྱོང་དགོས་ཤོག་རེད། ཡིན་ན་མེད་ན་ད་ངས་ད་ག་ཨུ་ཚུགས་རྒྱག་ཅིག་ཞུ་ཡ་ཡིན། ད་དགོངས་འགལ་མེད་པ་ཞིག་ད་ང་ཚོ་དུས་རབས་21ནང་ལ་ཡ་ཆེ་ས་ཨ་མི་རི་ཀའི་རྒྱལ་ཁབ། འབྲིང་ས་ཡུ་རོབ། ཐ་ན་ཐེ་ཝན། ཆུང་ན་སིང་ག་པོར་དང་མ་ལེ་ཤི་ཡ་ལ་ཡ་གནས་སྡུག་བྱེད་ཤི་གནས་སྡུག་འགྲོ་བཞིན་པའི་གི་ད་སྐྱབས་བཅོལ་ཞུ་བཞིན་པའི་གི་བོད་མི་ཡོངས་ལ་ངས་རེ་སྐུལ་ཞུ་ཡ་ཡོད། ག་རེ་ཞུ་ཡ་ཡོད་ཟེར་ན། ད་ཁྱོད་རང་འཛམ་བུ་གླིང་ག་འདྲ་ཅིག་ལ་ཡ་དར་ཆེན་གི་འོག་ལ་དར་ལྕོག་གི་འོག་ལ་ཁྱོད་རང་མགོ་བཏགས་ཞུ་སྐྱབས་བཅོལ་ཞུས་ན། ད་སྐྱབས་བཅོལ་ཞུ་རན་ཁ་རང་བཙན་ལག་དེབ་དགོས་འདུག་ད་ཞུས་ཚར་དུས་པའི་རང་བཙན་ལག་དེབ་ཁྱོད་ནི་དྲན་པ་མ་བརྗེད་རོགས་ལབ་ཡ་ཡིན། དགོངས་འགལ་མེད་པ་བྱེད། ག་རེ་ཟེར་ན་དེ་ང་ཚོ་བོད་བཙན་བྱོལ་གཞུང་གི་དཔྲལ་བའི་གི་སྒྲུབ་བྱེད་ཅིག་ཆགས་ཡོད་རེད། དེ་ཡིན་དུས་སྒོར་མོ་བཅའ་ན་ཁྱོད་རང་ཚོ་ལོ་རེ་རེ་འཛོམས་དགོས་རེད། དེ་ཁྱེད་ཀྱི་ཡར་ཁྱེད་རང་ལོ་ན་མཐོན་པོ་འདྲ་བོ་འགྲོ། ཁྱེད་རང་གི་འཛམ་གླིང་གཞན་པའི་གི་ཡར་ལག་ཁྱེར་རག་དུས་ད་བསམ་ན་ཁྱོད་རང་ནོར་འཁྲུལ་རེད། ཕ་ཚེ་བུ་རབས་ལ་ཡར་ང་ཚོ་མི་རོགས་རྗེས་མའི་གི་ཡར་བརྩོན་ལེན་བྱེད་དེ་ཆབ་བྲག་རིགས་གསུམ་དགོས་དགོས་རེད། དེ་ཏིག་སི་བོད་བཙན་བྱོལ་གཞུང་གི་སྒྲུབ་བྱེད་ཅིག་དེ་རེད་ཆགས་དགོས་རེད། དེ་ཁྱེད་རྣམ་པས་སྦྱང་རོགས་གྱིས་ལབ་ཡ་ཡིན། ངས་ལག་ཐལ་མོ་སྦྱར་ནས་རེ་ཁོ་སི་ཡིན་ལ། ཨ་ནི་ས་ལམ། གོང་དུ་གཟིགས་པ་དེ་ད་ལྟ་བསམ་པ་ལྷུན་གྲུབ་ལགས་ཀྱིས་བཟོས་གནང་པའི་སྙན་ཚིག་ཅིག་རེད། ཨ་ནི་བསམ་པ་ལྷུན་གྲུབ་ལགས་འདི་གསུངས་གནང་དང་། ཨ་མི་རི་ཀར་བཞུགས་པ་དང་ད་ག་ནང་བཞིན་པ་རྒྱ་གར་དང་དེ་བོད་དེ་འདྲ་བཞུགས་པ་བར་ལ་ཡ་དེ་སོ་སོ་གི་འཚོ་བ་ལ་ཡ་ཁྱད་པར་ག་འདྲ་རེ་གཟིགས་ཀྱི་ཡོད་ན་ཅིག་རིག་རྩལ་མཁན་ཅིག་ཡིན་པའི་ཆ་ནས། ཨོ་ད་དེ་བཀྲ་ཤིས་ལགས། ཨ་ནི་ད་བོད་ལ་བསྡད་དེ་ན་ང་ཚོ་སྤྱིར་བཏང་ཅི་ཅི་ན་འབྲོག་པའི་གི་ཁྱིམ་ཚང་རེད། ཨ་ནི་སུམ་ཅན་རྩེ་ལ་འགྲོ་གི་ཡོད་རེད། ཨ་ནི་ཅི་ད་རྒྱ་གར་ནང་ལ་སླེབས་ན་པའི་རྒྱ་གར་གི་འཚོ་བ་ནང་ལ་ཅིག་མི་མང་གི་འཚོ་བ་ནང་ལ་ད་དཀའ་ངལ་ཁག་པོ་ཞེ་པོ་ཅིག་རེད། བོད་པའི་གི་མི་ལ། ཨ་ནི་ད་ཨ་རི་ནང་ལ་སླེབས་དུས་ད་ཚོར་སྣང་དཀའ་ལས་ཁག་པོ་འདུག་ལ། ལགས་རེད་ལ། ཨ་ནི་བསམ་པ་ལྷུན་གྲུབ་ལགས་ཀྱིས་བཟོས་གནང་པའི་ད་ལྟ་འདི་རུས་སྦལ་ཞིག་འདུག་བ་ལ། རུས་སྦལ་གྱི་སྐེ་ལ་ཡ་གཉའ་ཤིང་ཁྲིད་བསྡད་པ་ཅིག་དེའི་སྐོར་ལ་ཡ་བིག་གསུངས་གནང་དང་། ཨོ་ད་དེ་ང་ཚོ་དལ་འབྱོར་མི་ལུས་ཟེར། རྙེད་དཀའ་བ་དལ་འབྱོར་མི་ལུས་ལབ་ཡ་དེ་སྤྱིར་བཏང་ང་ཚོ་ནང་པའི་གི་ཆོས་ཀྱི་ཕྱོགས་ལ་དེ་ཡོད་རེད་ལ། ཨ་ནི་དེ་ཡིན་དུས་དེ་ངས་སྤྱིར་བཏང་ད་བསམ་མནོ་འདྲ་བོ་བཏང་ནས་ཨ་ནི་ཆོས་ཕྱོགས་ནང་དེ་ཡོད་དུས་ཨ་ནི་ང་ད་ལྟ་ཨིན་ཇི་ཅན་འདུག་ཁོང་སྤྱིར་བཏང་ཆོས་དད་ད་དེ་ག་ལ་དགོས་རེད། ནང་ཆོས་རིགས་མི་འདུག་དེ་ན་ཁོ་གི་དེ་འདྲའི་སྒྲུང་ཅིག་གོ་མྱོང་། ཨ་ནི་དེའི་ཧིས་ཊོ་རི་དེ་དེ་འདྲའི་ཅིག་འདུག་ཁྱོད་ཀྱིས་དེ་འདྲའི་རིག་པ་བཏང་ནས་བཟོ་ཐུབ་ཀྱི་རེད་པས་ཟེར་ནས་ལབ་སོང་། ཨ་ནི་ངས་དེ་ང་བཟོ་ཐུབ་ཀྱི་རེད་ལབ་ཡིན། ཨ་ནི་ཁོ་རང་གིས་ཅིག་དེ་འདྲའི་འདྲ་བོ་ཅིག་དེ་ངས་དེ་ལ་ཅིག་དཔེ་བླངས་ནས་ང་རང་བསམ་བློ་བཏང་ནས་ཨའི་ཌི་ཡ་དེ་དེ་འདྲའི་བཟོ་རྒྱུ་རེད་ལ། ཨ་ནི་དེ་བཟོ་དུས་ད་དེ། མི་མང་པོ་ཅིག་གིས་དགའ་སྣང་བྱས་ནས་ད་ཕལ་ཆེར་ཨ་རིའི་མངའ་སྡེ་ཁག་བདུན་གྱི་ཅིག་ནང་ལ་ཨ་ནི་ཁོང་ཚོ་དེ་འདྲའི་མང་པོ་གིས་ཉོ་གི་འདུག་ལ། དེ་འདྲའི་ཉོས་ནས་དགའ་སྣང་བྱེད་ཀྱི་འདུག་ལགས་རེད། ཨ་ནི་འདི་མ་ཡིན་པའི་ད་ལྟ་འདི་མེ་ཏོག་པདྨའི་དཀྱིལ་ནས་ཡ་ག་ས་མཆོད་རྟེན་ཡ་ཏོ་སྐྱེས་པ་ཞིག་འདུག་ཨ། འདི་མཚོན་དོན་ག་རེ་ཡིན་ན་ཡང་། འོ་ད་དེ་ང་ཚོ་དཀྱིལ་འཁོར་སྤྱན་རས་གཟིགས་ཀྱི་དཀྱིལ་འཁོར་ལབ་དགོས་རེད། ང་སྤྱིར་བཏང་དཀྱིལ་འཁོར་མང་པོ་བཞེངས་མྱོང་ཡོད། དེ་དང་བསྟུན་པའི་ཨ་ནི་དཀྱིལ་འཁོར་ཆུང་ཆུང་དེ་འདྲ་ཅིག་མི་ཚང་ནང་ལ་བཞག་ཡག་ཡོད་རྒྱུ་དེ་འདྲའི་འདྲ་བོ་ཅིག་བཟོས་ནས་ཨ་ནི་མཐའ་ལ་མ་ཎི་བུ་དྲུག་དང་དཀྱིལ་མ་མེ་ཏོག་པད་མ་སྒང་ལ་མཆོད་རྟེན་བྱས་བསྡད་རྒྱུ་དེ་འདྲའི་འདྲ་བོ་ད་ངས་ཅིག་གསར་གཏོད་འདྲ་བོ་རེད་ལ། ཨ་ནི་བསམ་པ་ལྷུན་གྲུབ་ལགས་དཀྱིལ་འཁོར་བཞེངས་དེ་ག་པར་སྦྱངས་གནང་ཡིན་ན་ཡང་། དཀྱིལ་འཁོར་བཟོ་ཡ་དེ་ཤེས་རབ་གླིང་ལ་བསྡད་དེ་དུས་སྦྱངས་རེད་ལ། དཀྱིལ་འཁོར་བཟོ་ཡ་དེ། ལགས་སེ། ཨ་ནི་སྤྱིར་བཏང་ག་ས་དེ་ཤིང་བརྐོས་ཀྱི་སྒྱུ་རྩལ་དེ་ཅིག་སོ་སོ་ལག་ལེན་བྱེད་ཡས་ལ་ཡ་ཕལ་ཆེར་ཏོག་ཙམ་ལྟ་དུས་ཙང་ནས་ཡང་རི་མོ་འབྲི་ཡས་ལ་ཡ་ཏོག་ཙམ་རི་མོ་མཁས་པོ་ཅིག་དགོས་ཀྱི་ཡོད་ས་རེད། དེ་དེ་འདྲ་རེད་པས་ལགས། ཐོག་མ་ཅིག་མ་རི་མོ་ཕབ་དགོས་རེད་པ་ལགས། ཨོ་ད་ཤིང་དཀྲུག་རྒྱག་ཡ་དེ་ཐང་ཀ་བྲི་ཡ་དང་དེ་ཚོ་ད་ཁྱོན་ནས་འདྲ་གི་མ་རེད་ལ། ཤིང་དཀྲུག་རྒྱག་ཡ་དེ་དང་པོ་དེ་ཤིང་དཀྲུག་རྒྱག་ཡ་དེ་རི་མོ་ཆ་ཚང་ཤེས་པ་དགོས་རེད། རི་མོ་ཤེས་སོང་ན་ཨ་ནི། ཤིང་དཀྲུག་རྒྱག་ཡ་དེ་སྒང་ལ་ཕར་འགོ་བཙུགས་ནས་ཨ་ནི་འགྲོ་དགོས་རེད། ཨ་ནི་ཤིང་དཀྲུག་རྒྱག་ཤེས་པ་ཆགས་ཚར་ན་ཨ་ནི་ཁོ་རང་རི་མོ་ཆ་ཚང་བ་ཅིག་བྲིས་ཤེས་ཀྱི་རེད་ལ། བསམ་པ་ལྷུན་གྲུབ་ལགས་ཀྱི་དྲ་རྒྱའི་སྒང་ལ་ཡ་བལྟས་ཡོང་དུས་ཙང་ནས་འདིའི་ནང་ལོགས་ལ་ད་ག་ས་དེ་ང་ཚོ་ཆོས་ཕྱོགས་ཀྱི་ད་ཤིང་ཆ་དེ་འདྲ་མང་པོ་ཞིག་འདུག་ད་ག་ནང་བཞིན་པ་ཡང་ཆོས་ཕྱོགས་མ་ཡིན་པའི་ཤིང་ཆ་མང་པོ་ཞིག་འདུག་ཨ་ནི་ཆོས་ཕྱོགས་དང་འབྲེལ་བ་ཡོད་པའི་ཤིང་ཆ་དང་ཆོས་ཕྱོགས་དང་འབྲེལ་བ་མེད་པའི་ཤིང་ཆ་གཉིས་བྱས་ན་ཨ་ནི་མང་མོས་ཀྱིས་ག་པ་ལ་དགའ་ཞེན་ཆེ་གནང་གི་ཡོད་ཡིན་ན། ཨོ་ད་དེ་འདི་བ་འདྲ་བོ་བྱེད་ཀྱི་ནང་ཆོས་ཕྱོགས་ལ་ཏོག་ཙམ་འབྲེལ་བ་ཡོད་རྒྱུ་དེ་ཨ་རིའི་ནང་ལ་ཡིན་ན་དེ་ཚོང་ཆེ་འདུག་ལ། ག་རེ་ཟེར་ན་ངས་ཀྱི་ཡེ་ཤུ་གི་ད་ལྟ་ཀོ་རོ་སི་ལབ་ཡ་ཅིག་ཡོད་པ་དེ་དང་ཇོ་ཤི་གི་སི་ཊར་དེ་འདྲའི་བཟོ་དུས་ཨ་ནི་ཆོས་ཕྱོགས་ཀ་ཅིག་དེ་རང་ཏོག་ཙམ་འདི་བ་ལ་ཚོང་འབྲེལ་དེ་མང་གི་འདུག་ལ། ཨ་ནི་ཤིང་བརྐོས་སྒྱུ་རྩལ་བ་ཡིན་པའི་ཆ་ནས་ད་ལྟ་ད་དཔེར་ན་དེང་སང་ཆ་དེང་སང་ཡིན་ན་ཨ་མི་རི་ཀ་ཡིན་ན་ད་ལྟ་ཨའི་ཀི་ཡ་ཟེར་མཁན་འདྲ་པོ་ད་རྒྱ་ནག་ནས་བཟོས་པའི་ཅ་ལག་གོང་ཁེ་པོ་མང་པོ་ཞིག་བཏོན་ཡོང་གི་ཡོད་རེད་པ་ལགས། བསམ་པ་ལྷུན་གྲུབ་ལགས་ཀྱིས་ད་ཅ་དངོས་རེ་རེ་རེ་བཞིན་དུ་ད་སོ་སོ་ཕྱག་གིས་བཟོས་གནང་གི་ཡོད་རེད། ཨ་ནི་དེ་གཉིས་བར་ལ་ག་འདྲ་འདུག་ཅིག་ཕར་ཚུར་འགྲན་བསྡུར་ཅིག་བལྟས་པར་བྱས་ན། ཨོ་ད་དེ་སྤྱིར་བཏང་ད་ཨ་རི་གི་ཁོ་རང་གི་ལུང་པ་གི་མི་ཁོ་རང་ཚོ་གང་ག་ལ་ཡར་རྣམ་རིག་དང་ཨ་ནི་ལག་ཤེས་ལ་བརྩི་འཇོག་ཡོད་མཁན་གི་མི་རིགས་སོང་ཚར་དུས་ཨ་ནི་ལས་ཀ་འདི་གི་ནང་ལ་ང་རང་ལས་ཀ་བྱེད་བསྡད་པ་དེ་ཚོ་ཁོ་ཚོ་གི་གོང་ཚད་དེ་100%ང་ཚོ་ག་གི་དེ་ཆེ་བ་རག་གི་འདུག་ལ། ཨ་ལེ་ལགས་སེ། ཨོ་ད་ད་གིན་ངས་དེ་གོང་དུ་ཞུས་པ་ནང་བཞིན་གྱི་བསམ་པ་ལྷུན་གྲུབ་ལགས་སྤྱིར་བཏང་ཤིང་བརྐོས་སྒྱུ་རྩལ་ཙམ་མ་ཡིན་པའི་ཐོག་ནས་ད་དྲ་རྒྱའི་ནང་ལོགས་ལ་ཡ་བས་བརྙན་འཕྲིན་མང་པོ་ཅིག་བརྒྱུད་ནས་ཨ་ནི་བས་ཁོ་རང་མང་ཚོགས་ནས་ད་ད་ལྟའི་ཆ་ལ་ཡ་བས་ཞེ་པོ་ཅིག་དགའ་མོས་གནང་མཁན་མི་སྣ་ཅིག་ཆགས་བསྡད་ཡོད་རེད། དེའི་རྗེས་ལ་ཡ་བསམ་པ་ལྷུན་གྲུབ་ལགས་ཀྱིས་བཟོས་པའི་ཨ་ནི་སྙན་ཚིག་བརྗོད་པ་འདི་དུམ་བུ་མ་གཟིགས་རོགས་གནང་། མ་འགྲོ་ཟེར་དུས་འགྲོ་གི་ལབ། ད་འགྲོ་སོང་ཨ་ཅིག་ཁྱི་ཅིག་ལ་ས་ཞིང་ཁང་བཟང་བཙོང་། ཨ་ཕ་ཨ་མ་གང་ག་བསྟན་བ་བཞག་པའི་བཞག་ཡར་སླེབས་འོང་དུས་ད་ཁྱི་ཅིག་ལས་མི་སེར་ཐེབས་ཆག་ཆག་ཅིག་སྐྱབས་བཅོལ་རག་ད་གར་འབྱུང་འདུག་དྲག་དྲག་གཞུང་ཞབས་ལས་ཀྱི་སྡེ་གཉེར་གྱི་འོང་ཁེ་ན་ཕུར་བ་ཏཱ་ལའི་ཕྲུ་གུ་ཐུག་འདུག་ཨ། ཨེ་ནི་བླ་སྤྲུལ་མཁན་བཟང་མང་པོ་ནི་སེམས་གཏིབ་ཚེ་རྒྱག་གི་ཐུག་འདུག་ཨ། ཅི་འབྱུང་གི་འདུག་མ་གོ་བདེ་བ་དེ་རྗེས་འབྲང་པ་མང་པོ་ཞིག་ཚོར་ཆགས། དངུལ་སྒོར་མོ་ཁ་ཤས་ཀྱི་དོན་དག་ལ་ཨེ་ནི་མི་ལོ་ཧྲིལ་པོ་ཨེ་ནི་འཛམ་བུ་གླིང་ཞི་བདེའི་དོན་དང་བོད་བསྟན་སྲིད་ཀྱི་ཆེད་དུ་ཨེ་ནི་ཡར་ཐུགས་འགན་གཅིག་ཏུ་དྲིལ་ནས་གོང་ས་སྐྱབས་མགོན་ཆེན་པོ་ལ་ཡར་ད་ལྟ་གཞུང་འབྲེལ་མ་ཡིན་པའི་ལས་ཀྱི་ཚོགས་པ་ཁག་དེ་རྗེས་འབྲང་ཁག་ཁ་ཤས་ཀྱི་ནང་ལ་མཚན་སྨད་བཏང་ཡག་སླེབས་ཡོད་རེད། མགོ་ནག་ང་ཚོ་ལས་སྡུག་ས་སུ་ཡོད་ས་རེད་ད། བསམ་མནོ་ཡག་པོ་མ་བཏང་ན་ལས་རྒྱུ་འབྲས་དྲང་གི་མི་འདུག་ད་གྲོགས་པོ་ཚོ་ཧ་གོ་སོང་ཨ། གོང་དུ་གཟིགས་པ་དེ་ད་ལྟ་བསམ་པ་ལྷུན་གྲུབ་ལགས་ཀྱིས་བཟོས་པའི་ཨ་ནི་བརྙན་འཕྲིན་ཅིག་རེད། ད་ལྟ་འདི་ཆོས་ཕྱོགས་དང་འབྲེལ་བ་ཡོད་པའི་ཅ་དངོས་དེ་ཚོ་ཡང་ག་ས་དེ་ང་རང་ཚོ་ནང་པ་མ་ཡིན་པའི་ཆོས་ཕྱོགས་ད་ལྟ་འདི་ཡེ་ཤུ་རེད། ད་ནང་བཞིན་པ་ཡང་ཁོ་རང་ཚོས་ཡང་ཉོ་གནང་གི་ཡོད་པ་མིན་ན། འོ་ད་དེ་དཔེ་མི་སྲིད་ལས་མང་པོ་བཙོང་འདུག་ལ། ད་ལྟ་ཁོ་རོ་སི་ད་ཇུ་ཤི་ཊལ་ད་ཅིག་ཧིན་དུ་གི་ཨོམ་ད་ད་དེ་འདྲའི་འདྲ་བོ་ཅིག་ང་ཚོ་ནང་ཆོས་མིན་པའི་སྒང་ལ་ཡང་གཞན་པ་དེ་འདྲའི་བཟོ་དེ་དུས་དཔེ་མང་པོ་བཙོང་གི་འདུག་ལ། ད་ལྟ་ང་རང་ཚོ་ནང་ཆོས་དང་འབྲེལ་བ་ཡོད་པའི་ཨ་ནི་དེ་ཅ་དངོས་དེ་ཚོ་ཡང་ག་ས་དེ་ཨ་རི་ཨ་མི་རི་ཀ་ནང་ལོགས་ཡིན་ན་དཔེར་ན་དེ་ང་རང་ཚོ་ནང་པའི་ཆོས་ཚོགས་ཁག་མང་པོ་ཅིག་ཡོད་རེད། ཨ་ནི་ཁོང་རྣམ་པ་ཚོས་ཡང་བསམ་པ་ལྷུན་གྲུབ་ལགས་ལ་ཡང་འདི་འདྲའི་བཟོ་ཡས་ཀྱི་དཀའ་ངལ་དེ་འདྲ་ག་རེ་སླེབས་ཀྱི་ཡོད་ཡིན་ན། ཨོ་ད་དེ་ཆོས་ཚོགས་ཁག་མང་པོ་ནས་ད་ལྟ་བཞུགས་ཁྲི་ད་ཨ་ནི་ཨ་རི་ཛོ་ན་ལ་རེད་ད་དེ་རེད་ད་ད་ལྟ་ཡང་ཁོ་ལ་རེ་ཌོ་ཟེར་ས་དེ་ཚོ་ནས་ཆོས་ཚོགས་ཁག་མང་པོ་གི་བཞུགས་ཁྲི་ད་ཨ་ནི་ཆ་སྒམ་མཆོད་བཤམས་བཟོ་དགོས་ལབ་མཁན་ད་དངོས་སུ་ད་ལྟ་ད་ཀྱི་ཨ་རི་ཛོ་ན་ནང་ལ་བཞུགས་ཁྲི་ཅིག་བཟོ་སོང་ང་ཚོ་སླེབས་ནས་ཨ་ནི་རོ་ཆེ་སི་ཊར་ལ་དེ་འདྲའི་ད་ལྟ་བཞུགས་ཁྲི་ད་ཆ་སྒམ་མཆོད་བཤམས་ད་དེ་འདྲའི་དཔེ་མི་སྲིད་མང་པོ་བཟོ་གི་འདུག་ལ། ད་ཡིན་ན་མི་གཅིག་ག་ལེ་ག་ལེ་འགྲོ་མེད་ལས་ཀ་དཔེ་མང་པོ་འདུག་ལ། བསམ་པ་ལྷུན་གྲུབ་ལགས་ཤིང་གི་སྤྱིར་བཏང་བརྐོས་རྒྱག་དུས་ཙམ་པ་ལ་ཐོག་མ་ཤིང་དེ་རྡོག་རྡོག་ཅིག་མ་ཞོག་མ་རོ་བ་ལ། ད་དེ་ལ་ཡ་ཅིག་སོ་སོའི་རིག་རྩལ་རེ་བཏོན། དེ་ལ་ཡ་བེད་ཀོ་དཀྲུག་རུ་རྒྱབ་བྱེད་དུས་ཙམ་པ་ད་གཞི་ནས་དེ་ལ་ཡ་བཟོ་ལྟ་རུ་བཏོན་ཡོང་དུས་ཙམ་ནས་ཨ་ནི་སེམས་ནང་ལོགས་ལ་ཡ་ཚོར་བ་གསར་པ་རུ་ཞིག་ག་རེ་ཤར་ཡོང་གི་འདུག་ལ། ཨོ་ད་དེ་དང་པོ་སྔས་མ་སྦྱང་དུས་ཡང་དཀའ་ལས་ཁག་པོ་ཅིག་འདུག་ལ། ཡིན་ན་ད་ད་ལྟ་ཅིག་སེམས་ནང་ལ་དེ་འདྲའི་ཅིག་བཟོ་དགོས་ཨ་བསམ་དུས་ཅིག་སོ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 ་ཕར་སོ་སོ་ལས་གཅིག་པ་རེད། ཕར་ཁྲ་བཞག་ཡག་འདྲ་བོ་དང་སྟོབས་བཞག་ཡག་དེ་འདྲ་ཡིན་དུས་ཁོ་ཅིག་དངོས་པོ་དེ་ལམ་སང་ཡར་མཐོང་ཡོང་ཡག་ཅིག་ཡོད་དུས་དཔེ་ཚོར་བ་དེ་ལས་སླ་བོ་འདྲ་བོ་ཅིག་ཚོར་བསྡད་ཀྱི་འདུག་ལ། ཤིང་བཟོ་ཡག་དེ། དེ་རིང་ང་ཚོའི་སྐུ་མགྲོན་ཤིང་བརྐོས་པ་བསམ་པ་ལྷུན་གྲུབ་ལགས་ཡིན། བསམ་པ་ལྷུན་གྲུབ་ལགས་ང་ཚོའི་ལས་རིམ་ནང་ཕེབས་པ་ལ་ཡ་ཐུགས་རྗེ་ཆེ། ཐུགས་རྗེ་གནང་བཀྲ་ཤིས་ལགས། རྣམ་པ་ཚོ་ང་ཚོའི་ལས་རིམ་གཟིགས་པ་ལ་ཡ་ཐུགས་རྗེ་ཆེ།